མཛའ་ཞིང་བརྩེ་བའི་བྱང་གི་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་གསུམ་པ། ཕ་ཡུལ་འབྱོར་ནས་དྲིན་ཆེན་མ་དང་མཇལ། སྙིང་ནས་འདོད་པའི་བུ་མོ་བག་མར་བསུས་ཞེས་པའི་ཚན་པ་དང་པོ་སྒྲོག་འདོན་རྒྱུ་ཡིན། ནམ་མཁའ་དགྲ་འདུལ་གྱིས་ཡར་མར་ལ་བལྟས་པ་ན། མདུན་ཕྱོགས་སུ་ནགས་ཚལ་ཞིག་ཡོད་པ་མཐོང་ཞིང་། ཁོ་གཉིས་ཀྱིས་ནགས་ཚལ་དེ་དམིགས་སུ་བཟུང་ནས་སོང་བ་དང་། ནགས་ཚལ་དེ་དང་བསམ་གྲུབ་རྫོང་གཉིས་ཀྱི་བར་དུ་མ་མཐའ་ཡང་ལེ་བར་14ཡོད་པར་སྣང་། གནས་དེར་སླེབས་རྗེས་བསམ་གྲུབ་རྫོང་ལ་ཕྱིར་མིག་གིས་བལྟས་ཚེ། དགའ་སྐྱིད་ཐོག་ཁང་མེ་འབར་ནས། མེ་ལྕེ་དམར་པོ་ཨ་སྔོན་དགུང་དུ་འཕྱུར་བཞིན་ཡོད་པ་མཐོང་། མཐོང་ནས་ཀྱང་ནམ་མཁའ་དགྲ་འདུལ་ཡིད་ཚིམ་ནས་གད་མོ་དགོད་བཞིན་ན་རེ། ཧ་ཧ། སྤྱི་དཔོན་དེས་ད་ལྟ་སྐྱིད་པོ་བྱེད་ཀྱིན་ཡོད། ཅེས་སྨྲས་པ་ལ། བསོད་ནམས་ལྷ་མོས་འདི་སྐད། རེད་ཡ། ད་ལྟ་ཁོ་སྐྱིད་ཐག་ཆོད་ནས་རེ་བ་ཡང་བཞུས་ཡོད་པ་འདྲ། ཟེར་བ་དང་མཉམ་དུ། ངོ་ཚའི་རྣམ་འགྱུར་དང་འབྲེལ་བའི་འཛུམ་དཀར་གྱི་མེ་ཏོག་ཅིག་ཁོ་ལ་སྐྱེས་སུ་བརྫངས་སོང་། ནམ་མཁའ་དགྲ་འདུལ་གྱིས་གཞོན་ནུ་མའི་འཛུམ་དཀར་མ་མཐོང་བ་ཡིན་ནམ་ཅི། བབ་ཆགས་པའི་ཉམས་ཀྱིས་བུ་མོ་ལ་འདི་སྐད། བསོད་ནམས་ལྷ་མོ། ཁྱོད་ཀྱི་ཁྱིམ་གང་དུ་ཡོད་དམ། ནགས་ཚལ་འདིའི་རྒྱབ་ཀྱི་ཁྱུང་ཐར་གྲོང་དུ་ཡོད། ཁྱོད་གཅིག་པུ་ཁྱིམ་དུ་འགྲོ་ཐུབ་བམ། ང་གཅིག་པུ་འགྲོ་རྒྱུ་སྐྲག་པ་རེད། ཁྱོད་དྲག་རྩལ་ལ་མཁས་པས་སྐྲག་ཅི་ལ་དགོས། ཞེས་བཤད་པ་ན། བསོད་ནམས་ལྷ་མོས་མགོ་བོ་སྨད་དེ། ཞི་ཞིང་དུལ་བའི་ཉམས་ཀྱིས་ཧི་ཧི་ཞེས་དགོད་སྒྲ་ཞིག་འབྱིན་ཞིང་། དགོད་སྒྲ་དེ་ནི་ཁུ་བྱུག་བུ་མོའི་གསུང་སྐད་ལྟར་ཁོའི་རྣ་བར་སྙན་པའི་ཁར། ཡིད་ཀྱི་གདུང་བ་མ་ལུས་སེལ་བའི་བདུད་རྩི་དང་འདྲ་བར་ཁོའི་སྙིང་དབུས་སུ་ཐིམ་པ་ན། ད་གཟོད་བསོད་ནམས་ལྷ་མོའི་བཞིན་རས་ལ་ཞིབ་ཏུ་བལྟས། ཁོའི་མིག་འཁྲུལ་བ་མིན་ན། བསོད་ནམས་ལྷ་མོའི་དཀར་དམར་མདངས་བཟང་རྒྱས་པའི་བཞིན་རས་དེ་ནི། གསར་དུ་བཞད་པའི་མེ་ཏོག་པད་མ་ཞིག་དང་མཚུངས་ཤིང་། དཀྱུས་རིང་མིག་གཉིས་ན་ཆུང་ངང་བ་འཕུར་ལྡིང་རྩེ་བ་ལྟ་བུར་སྣང་བས། ཨེ་མ། བདག་གིས་ཆུང་ལོ་1གི་སྟེང་ནས་ད་ལྟའི་བར། མཛེས་མ་འདི་ལྟ་བུ་ཞིག་མཐོང་མ་མྱོང་བ་དང་། ངོ་མས་བཤད་ན། སྤྱི་དཔོན་དེ་ལ་ཁག་མེད་སྙམ་བཞིན་ནམ་མཁའི་མཐོངས་སུ་བལྟས། སྔོ་སངས་ནམ་མཁའི་ངོས་ཀྱི་སྤྲིན་ནག་སྟུག་པོ་དེ་རིམ་གྱིས་འཐོར་ཏེ། དཀར་གསལ་གྱི་ཟླ་བས་སྤྲིན་གསེབ་ནས་འོད་དཀར་ཞིག་སྤྲོ་བཞིན་མཆིས། རྒྱུ་སྐར་གྱི་ཕྲེང་བ་འགའ་ཞིག་སྤྲིན་མེད་པའི་གནས་སུ་འོད་འཛུམ་འཛུམ་བྱེད་ཅིང་། རླུང་བུ་བསིལ་མོ་ཞིག་དལ་བར་ལྡང་བའི་ཤུགས་ཀྱིས་བསོད་ནམས་ལྷ་མོའི་སྐྲ་ལོ་གཡོ་བ་དང་། མགོ་བོའི་སྐྲ་ལོ་དང་མཚུངས་པར་མོའི་སེམས་ལ་ཡང་དྲན་ཚུལ་མང་བོ་ཞིག་གིས་འཁྱུད་ཅིང་གཡོ་བཞིན་ཡོད། དེ་ནས་མོས་ནམ་མཁའ་དགྲ་འདུལ་ཚུར་འཐེན་བཞིན་ན་རེ། ཨ་ཅོ་ལགས། ནམ་མཁའ་ལ་བལྟས་ནས་ཅི་ཡོད། ཁྱེད་ཀྱིས་ང་ཁྱིམ་དུ་བསྐྱལ་ནས་ཕྱག་ཞིག་མཛོད། འཐད་པ་ཡིན་ནམ། ཞེས་ཡེར་བག་བྱེད་བཞིན་དུ་དྲིས་པ་ན། ནམ་མཁའ་དགྲ་འདུལ་གྱིས་གདོང་ལ་འཛུམ་དཀར་གྱི་མེ་ཏོག་ལྷུག་པར་གྲོལ་ནས་འདི་སྐད། ང་ཞག་སྡོད་བྱས་ན་ཁྱོད་ཀྱི་ཕ་མ་གཉིས་ཀྱིས་དོགས་པ་མི་ཟ་འམ། ང་ཞག་སྡོད་མི་བྱེད། ཅེས་ཀུ་རེ་རྩེད་མོའི་གཏམ་ཐོལ་བྱུང་དུ་སྨྲས་ཚེ། བསོད་ནམས་ལྷ་མོས་ཁོ་ལ་ཟུར་མིག་གིས་ལྟ་བཞིན་ན་རེ། དོགས་པ་ཟོས་ཀྱང་སྐྱོན་ཅི་ཞིག་ཡོད། ང་ངོ་ཚ་བ་རེད། ང་ཁྱོད་ལ་ངོ་མ་ཚ་ན་ཁྱོད་ངའི་ཕ་མ་ལ་ངོ་ཚ་དགོས་དོན་ཅི་ཡོད། འོ་ན་ཁྱོད་ང་ལ་ངོ་ཅིའི་ཕྱིར་ཚའམ། དེ་རིང་ཁྱོད་ཀྱིས་ངའི་ལུས་ཀྱི་གསང་བ་ཐམས་ཅད་མཐོང་བས་ང་ཁྱོད་ལ་ངོ་ཚ་དགོས་རེད་མོད། ཧ་ཧ་ཧ་ཧ། ངས་ཅི་ཡང་མ་མཐོང་། ཟེར་བཞིན་གོམ་པ་ཇེ་མགྱོགས་སུ་བཏང་ནས་སོང་བ་ན་བསོད་ནམས་ལྷ་མོ་ཅུང་ཟད་རྗེས་སུ་ལུས་ཤིང་། འགྲམ་པར་ལག་པས་སྐྱོར་ཞིང་མགྲིན་པ་བསལ་ནས་མཛའ་གླུ་འདི་ལྟར་བླངས། ངའི་འདོད་པ་འདོ་རིགས་རྟ་རེད། ཁྱེད་འདོད་པ་བེ་སང་སྒ་རེད། ཁྱོད་ངེད་གཉིས་འདོད་པ་གཅིག་རེད། གཅིག་ཡིན་ན་འདོད་ཐོག་བཞག་ཆོག་ངའི་འདོད་པ་ཕོ་གསར་ཁྱོད་རེད། ཁྱེད་འདོད་པ་བུ་མོ་ང་རེད། ཁྱོད་ངེད་གཉིས་འདོད་པ་གཅིག་རེད། གཅིག་ཡིན་ན་བཟའ་ཟླ་བྱས་ཆོག་སྙན་འཇེབས་སྟོང་གི་གླུ་སྒྲ་ཕྱོགས་བཞིའི་གནས་སུ་འཕུར་ཞིང་། གླུའི་ཚིག་འབྲུ་རེ་རེ་བཞིན་ནམ་མཁའ་དགྲ་འདུལ་གྱི་རྣ་བའི་བུ་གར་འཛུལ་བ་ན། ནམ་མཁའ་དགྲ་འདུལ་གྱིས་འགྲོ་མཚམས་བཞག་སྟེ། གདོང་ཕྱིར་ཕྱོགས་ནས་བསོད་ནམས་ལྷ་མོ་ལ་བལྟས་ཏེ། འཛུམ་མདངས་སྟོན་བཞིན་ན་རེ། ཨ་ལ་ལ་ལ། ཁྱོད་ཀྱི་སྐད་སྙན་པ་མ་ཟད་ད་དུང་གླུ་ཚིག་ཀྱང་ཤིན་ཏུ་ཡག་ཅེས་བཤད། བསོད་ནམས་ལྷ་མོས་ཁོ་ལ་འཛུམ་དཀར་གྱི་གཞི་ལ་བཅིངས་པའི་ཟུར་མིག་གི་ཉག་ཕྲན་འཕེན་བཞིན་འདི་སྐད། ཨ་ཅོ་ལགས། ཁྱོད་ཀྱིས་ངའི་གླུ་ཚིག་བློར་འབབ་བམ། ཞེས་དྲིས་པ་ན། ནམ་མཁའ་དགྲ་འདུལ་གྱིས་གཞོན་ནུ་མའི་བསམ་ཚུལ་རྟོགས་ཏེ་ན་རེ། གླུ་ཚིག་བློར་འབབ་པ་མ་ཟད་ཁྱོད་ཀྱང་བློར་འབབ་ཀྱིན་འདུག་ཅེས་སྨྲས་པས། བསོད་ནམས་ལྷ་མོ་ངོ་ཚ་བའམ་ཡང་ན་དགའ་སྤྲོ་སྐྱེ་བ་ལས་གང་ཞིག་ཡིན་པ་མི་ཤེས་པར། བཞིན་རས་ཀྱི་ནམ་མཁའི་ངོས་སུ་འཛུམ་དཀར་དང་ངོ་ཚའི་མཚམས་སྤྲིན་ཞིག་འཕྱུར་ཞིང་། ཧེ་ཧེ། ཞེས་གད་མོ་དགོད་བཞིན་ནམ་མཁའ་དགྲ་འདུལ་ལ་འཐམས་ཏེ་དམ་པོར་བསྡམས་ནས་ན་རེ། ངོ་མ་ཡིན་ནམ། ངོ་མ་ཡིན་ནམ། ཞེས་ཡང་དང་ཡང་དུ་དྲིས་པ་དང་། མིག་གཉིས་ནས་མཆི་མ་སྲན་རྡོག་འདྲ་བ་རེ་འགྲམ་པའི་ཐོག་བརྒྱུད་དེ་མར་ལྷུང་བཞིན་མཆིས། གཞོན་ནུ་མའི་མཆི་མ་དེ་ནི་དགའ་སྤྲོའི་མཆི་མ་དང་དུང་སེམས་ཀྱི་མཆི་མ། མཛའ་བརྩེ་ཡི་མཆི་མ། འདོད་པ་ཡི་མཆི་མ་ཞིག་ཡིན་ཡང་། ནམ་མཁའ་དགྲ་འདུལ་གྱིས་མ་རྟོགས་པར་ཧ་ལས་ཏེ་ན་རེ། བསོད་ནམས་ལྷ་མོ། ཁྱོད་ངུ་དོན་ཅི་ཡིན། ཞེས་པ་ལ། བསོད་ནམས་ལྷ་མོས་མིག་མཐའི་མཆི་མ་ཕྱི་དོར་བྱེད་བཞིན་ན་རེ། ང་རང་ཁྱེད་ལ་དགའ་ཞིང་། ནགས་ཚལ་འདིའི་རྒྱབ་ཏུ་ངེད་ཅག་ཁ་འབྲལ་དགོས་སྙམ་ནས་ངུས་པ་ཡིན། ཟེར་བཞིན་ནམ་མཁའ་དགྲ་འདུལ་ལ་ལག་པས་འཇུས་ཤིང་། ཁོའི་དཔུང་བ་ལ་མགོ་བོ་ཁེན་པ་དང་། འཛུམ་པའི་མིག་གིས་ཡང་ཡང་བལྟས་པས། ནམ་མཁའ་དགྲ་འདུལ་གྱི་སེམས་སུ། མཛེས་མ་དབྱར་གྱི་མེ་ཏོག་ལྟ་བུ་འདི་བདག་ལ་དགའ་བ་བདེན་ན། ཞེས་ཆུང་མར་བརྩི་དགོས་སྙམ་ནས། ཁོག་པར་ཚ་བ་ཞིག་ལངས་པར་གྱུར། ཁོ་གཉིས་ཀྱིས་ཕན་ཚུན་ལ་འཁེན་བཞིན་འགྲོ་བས། གོམ་པའི་གདེང་འཇོག་གྱུར་པ་ཧ་ཅང་དལ་ཞིང་། ཟླ་འོད་འོག་ཏུ་ཁོ་གཉིས་ཀྱི་གྲིབ་གཟུགས་སྐབས་རེ་ལྷན་ཅིག་ཏུ་འདྲེས་པ་དང་། ལན་རེ་སོ་སོ་དབྱེ་བ་གྱིས་ནག་ཡོར་བྱེད་ཀྱིན་འདུག། ཡུན་རིང་ཞིག་ལ་སོང་བ་ན་ནགས་ཚལ་གྱི་རྒྱབ་ལོགས་སུ་སླེབས་ཤིང་། སྐབས་དེར་གཞོན་ནུ་མས་ཁོ་ལ་འདི་སྐད། ཨ་ཅོ་ལགས། གན་ང་ཚོའི་ཁྱུང་ཐུར་གྲོང་ཚོ་རེད་ཟེར་ཞིང་། ཁོས་དེ་ལ་བལྟས་པ་ན། གྲོང་ཚོ་ཆེན་པོ་དེ་ཟླ་འོད་ཀྱི་ངོགས་སུ་སྐྱ་ལོག་པར་ནག་ལང་ངེར་འདུག་པ་མཐོང་བ་དང་། དེ་གར་ཁྱི་སྐད་དུས་དང་དུས་སུ་གྲག་གིན་ཡོད། ནམ་མཁའ་དགྲ་འདུལ་གྱིས་མཁུར་རྩ་ས་ལ་བཞག་ཅིང་ངལ་གསོའི་དགའ་སྟོན་ལ་རོལ་བཞིན་བསྡད་ཅིང་། བསོད་ནམས་ལྷ་མོ་ཡང་ཁོའི་འགྲམ་དུ་བསྡད་ནས། ཨ་ཅོ་ལགས། ཐང་ཆད་པ་ཡིན་ནམ་ཞེས་པ་ལ། ཁོས་མགོ་བོ་འཕྲེད་དུ་གཡུག་བཞིན་མིན། ད་འདི་ནས་ཁྱོད་ནི་ཁྱོད་ཀྱི་ཁྱིམ་དུ་བཞུད། ང་ནི་ངའི་ཁྱིམ་དུ་འགྲོ་ཞེས་བཤད། སྐད་ཆ་དེ་ཐོས་མ་ཐག་བསོད་ནམས་ལྷ་མོས་དབུགས་རིང་ཞིག་འབྱིན་བཞིན་ན་རེ། ཨ་ཅོ་ལགས། ང་རང་ཁྱོད་དང་འབྲལ་མི་ཕོད། ང་ཡང་ཁྱོད་ལ་འདྲིས་སོང་། འོ་ན། འུ་ཅག་འབྲལ་མི་དགོས་པའི་ཐབས་ཁྱོད་ལ་ཡོད་དམ། ཡོད། ངས་ཁྱོད་ཁྱིམ་ཐབས་སུ་བསུས་ན་འུ་ཅག་འབྲལ་མི་དགོས། ཁྱོད་ཀྱིས་བཤད་པ་ནི་སེམས་གཏམ་ཡིན་ནམ། ཡིན། ཁྱོད་ང་ལ་མི་རློམ་མམ། ཞེས་སྨྲས་པ་ན། བསོད་ནམས་ལྷ་མོ་རྨ་བྱའི་འབྲུག་སྒྲ་ཐོས་པ་ལྟར་དགའ་བ་འབུམ་གྱིས་མྱོས་ཏེ། ནམ་མཁའ་དགྲ་འདུལ་གྱི་མགྲིན་པར་འཁྱུད་ནས་མཆུ་བསྲིངས་ཏེ། ཁ་སྦྱོར་བའི་སྟ་གོན་དུ་ཞུགས་པའི་སྐབས་དེར། ཕར་ཕྱོགས་རི་སྐེད་དུ་འགྲོ་བའི་སྐྱེས་པ་འགས། ཀི། ཞེས་ཀི་རིང་ཞིག་བཏབ་པས། གཞོན་ནུ་མ་སྐྲག་ནས་ནམ་མཁའ་དགྲ་འདུལ་གྱི་མགྲིན་པར་འཁྱུད་པ་ལྷོད་ནས་མི་རྣམས་ལ་བལྟས་ཤིང་། སྐྱེས་པ་དེ་དག་གིས་ཁོ་གཉིས་ཀྱིས་མཆུ་འདེབས་སྦྱོར་རྩིས་བྱས་པ་མཐོང་ནས་ཀི་རིང་བཏབ་པ་འདྲ་སྟེ། ཧ་ཧ་ཧ། ཞེས་གད་མོ་འབྱིན་བཞིན་དུ་འགྲོ་བ་དང་། ཁོ་ཚོ་མཚན་མོར་དགའ་རོགས་འཚོལ་བར་སོང་ནས་གཅིག་ཀྱང་མ་རྙེད་པར་ཕྱིར་ཁྱིམ་དུ་ལོག་པ་ཞིག་ཡིན་པ་འདྲ། དེ་ནས་ནམ་མཁའ་དགྲ་འདུལ་གྱིས་ཁུར་རྩིའི་ནང་ནས་བཟའ་བཏུང་གོས་རྒྱན་སོགས་དངོས་པོ་གང་འཚམ་ཞིག་བླངས་ཏེ། བསོད་ནམས་ལྷ་མོའི་ལག་ཏུ་གཏད་ནས། འདི་ཁྱོད་ཀྱི་ཕ་མ་རྣམས་ལ་བྱིན། རྗེས་མར་ང་ཁྱོད་ལ་ལྟ་བར་ཡོང་ཟེར་ཞིང་། བསོད་ནམས་ལྷ་མོས་མྱ་ངམ་ཤུགས་ཀྱིས་སྐད་ཕྱུང་སྟེ་ངུས་བྱུང་། མཆི་མས་བརྣངས་ཤིང་སྐད་འཛེར་ལ། དབུགས་ཀྱིས་བརྣངས་པས་ཚིག་གསལ་ལ་མི་གསལ་བ་གཉོམ་ཆུང་ངུས། ངས་ཁྱོད་ལ་སྒུག་འདུག། ཁྱོད་ཀྱིས་ཀྱང་ཚིག་ཐོག་ནས་འགྱུར་མི་རུང་། མཛུབ་དཀྲིས་འདི་ཁྱོད་ལ་གཉེན་རྟགས་སུ་ཕུལ་བ་ཡིན། ཟེར་བཞིན་གསེར་གྱི་མཛུབ་དཀྲིས་ནམ་མཁའ་དགྲ་འདུལ་ལ་བྱིན་པ་དང་། ཁོས་ཀྱང་བསོད་ནམས་ལྷ་མོ་དམ་པོར་བསྡམས་ཏེ་ན་རེ། ང་ཚིག་ཐོག་ནས་མི་འགྱུར། ཁྱོད་ཀྱང་འགྱུར་མི་རུང་། ད་ལོར་ངས་ཁྱོད་ཡིན་གཅིག་མིན་གཉིས་བོགས་མར་བསུ་རྒྱུ་ཡིན། ཞེས་བཤད་རྗེས་ཁུར་རྩ་ཁུར་ཏེ་ལམ་དུ་ཞུགས། བསོད་ནམས་ལྷ་མོ་ཟླ་འོད་ཀྱི་འོག་ཏུ་ནག་ཡོར་ལངས་ཏེ། མིག་མཐར་མཆི་མ་འཁྱིལ་ནས་ནམ་མཁའ་དགྲ་འདུལ་གྱི་རྗེས་སུ་ལྟ་བ་དང་། ཁོ་ལུང་བའི་ནང་དུ་ནུབ་པ་ན་མོས་ཀྱང་མཆི་མ་ཕྱི་དོར་བྱེད་བཞིན་རང་ཁྱིམ་གྱི་ཕྱོགས་སུ་བཞུད། ནམ་མཁའ་དགྲ་འདུལ་ཁྱིམ་དུ་སླེབས་པ་ན་ཨ་མ་དགའ་དྲགས་ནས། འདི་རྨི་ལམ་ཡིན་ནི་མངོན་སུམ་ཡིན་ཟེར་ཞིང་། ཁོས་ཨ་མ། ཟེར་བཞིན་ཡུན་རིང་མ་མཇལ་བའི་ཨ་མར་འཐམས་པ་དང་། ཨ་མས་ཀྱང་ཁོའི་མགོ་ལ་བྱིལ་བྱིལ་བྱེད་ཅིང་མིག་ཆུ་ཁྲོམ་ཁྲོམ་དུ་བཞུར་བ་དང་ངག་གི་རྒྱུན་འདར་བཞིན་ན་རེ། ཨ་མའི་གཅེས་ཕྲུག་ཨ་མས་ཁྱོད་དྲན་ནས་ཤི་ལ་བྱེད་བྱུང་ཟེར། ནམ་མཁའ་དགྲ་འདུལ་གྱིས་ཀྱང་མིག་ཆུ་བཞུར་ཞིང་ཨ་མར་ཕྱག་འཚལ་བཞིན་ན་རེ། བུ་ཕྲུག་ཁྲེལ་མེད་ངས་ཀྱང་ཉིན་མཚན་གཉིས་ཀར་ཨ་མ་དྲན་བྱུང་ཞེས་བཤད། སྐབས་དེར་གཅུང་མོ་ཡེ་ཤེས་གསལ་སྒྲོན་གྱིས་མིག་མཐའི་མཆི་མ་ཕྱི་དོར་བྱེད་བཞིན་ན་རེ། ལྟོས་དང་། ཨ་མ་དང་ཕུ་བོ་གཉིས་ལ་ལྟོས་དང་། མ་མཇལ་གོང་ལ་མཇལ་ན་འདོད། མཇལ་བའི་དུས་སུ་དགའ་དགོས་མོད། འོན་ཀྱང་ཚང་མ་ངུས་བྱུང་ཟེར་ཞིང་། དེ་ནས་ཕུ་བོ་ནམ་མཁའ་དགྲ་འདུལ་གྱིས་མཁུར་རྩ་བཤིག་སྟེ་གྱོན་པ་བཟའ་བཏུང་དངུལ་སྒོར་སོགས་བླངས་ཏེ་ན་རེ། ཨ་མ་ལགས། འདི་ནི་ངས་ཁྱོད་ཚོར་ཁྱེར་ཡོང་བའི་ལེགས་སྐྱེས་ཡིན་ཞེས་ཞུས་པ་དང་། ཨ་མ་ཐུགས་རབ་ཏུ་དགྱེས་ཏེ་དངོས་པོ་རྣམས་ལ་རེག་བཞིན་ན་རེ། འདི་དག་ཁྱོད་ཀྱིས་ཉོས་པ་ཡིན་ནམ། ཞེས་དྲིས་པ་ལ། ནམ་མཁའ་དགྲ་འདུལ་གྱིས་ཨ་མ་དང་གཅུང་མོ་གཉིས་ལ་བསམ་གྲུབ་རྫོང་དུ་སོང་ནས། སྤྱི་དཔོན་བསད་དེ་བུ་མོ་ཞིག་བསྐྱབས་པ་བོགས་མར་བསུ་རྒྱུའི་དམ་བཅའ་བཀོད་ཚུལ་དང་། ཇག་དམག་ཅིག་གི་ཚོང་ཁང་བཅོམ་སྟེ་དངོས་པོ་རྣམས་ཁྱེར་ཡོང་ཚུལ་སོགས་ཞིབ་ཏུ་བརྗོད་པ་ན། ཨ་མ་དངངས་སྐྲག་སྐྱེས་ཏེ་ན་རེ། གཅེས་ཕྲུག་མི་བསད་ཅིང་རྒྱུ་ནོར་འཕྲོག་ན་ཁྱོད་དང་ཁྱིམ་འདིར་ཉེན་ཁ་མི་ཡོང་ངམ། ཞེས་པ་ལ། ནམ་མཁའ་དགྲ་འདུལ་གྱིས་འདི་སྐད། ཨ་མ་ལགས། སྐྱོན་མེད། སྤྱི་དཔོན་ཚོས་རྗེས་ཤུལ་ཙམ་ཡང་རྙེད་མི་ཐུབ་པས། ཨ་མས་དགོངས་ཁྲེལ་མི་གནང་བར་ཞུ། ཞེས་ཞུས། ཡིན་ན་ཡང་ཨ་མའི་ཐུགས་བདེ་བ་དང་བྲལ་ནས་ན་རེ། སྐྱོན་མེད་ན་བཟང་། དཀོན་མཆོག་གསུམ་པོ། ངའི་ཁྱིམ་དང་བུ་ཕྲུག་རྣམས་ལ་ཐུགས་རྗེ་སྤྱན་གྱིས་གཟིགས་རོགས་ཞུ། ཞེས་ལག་པའི་ཐལ་མོ་སྙིང་གར་སྦྱར་ཞིང་། གནམ་ལ་བལྟས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པར་བརྩོན། དུས་དེར་ནམ་མཁའ་གསལ་སྒྲོན་གྱིས་ཨ་མ་ལ་འདི་སྐད། ཨ་མ་ལགས། ཁྱོད་ཐུགས་བདེ་བར་བཞུགས་ཆོག་ངའི་ཕུ་བོའི་སྙན་གྲགས་ས་སྟེང་དུ་ཁྱབ་པས། སུ་ཞིག་གིས་ཀྱང་ངེད་ཅག་ལ་ཐུབ་ཚོད་གཏོང་མི་ཐུབ། ཅེས་བཤད་པ་ན། ཨ་མ་དང་ཕུ་བོ་གཉིས་ཀྱང་དགོད་ཁ་ཤོར་བས། ཁང་བའི་ནང་དུ་བདེ་སྐྱིད་ཀྱི་སྣང་བས་ཀུན་ནས་ཁྱབ་འདུག་སྐབས་དེར་གཅུང་པོ་ནམ་མཁའ་ཁྲི་ཐུབ་ཀྱིས་ལྕགས་ཁེམ་ཞིག་ཕྲག་པར་ཁུར་ཏེ་ཁྱིམ་དུ་ལོག་ཅིང་། མགོ་བོ་སྐྲ་ལོ་དང་བཞིན་རས་ལ་ས་རྡུལ་སོར་གང་ཆགས་པར་བལྟས་ན། ཞིང་ཁར་ངལ་རྩོལ་བྱེད་པར་སོང་བ་ཤེས་ཐུབ་པ་དང་། གདོང་གི་རྔུལ་ཆུ་ཕྱི་དོར་བྱེད་བཞིན་ནང་ཁང་དུ་ཡོང་། ཁོས་གཅུང་པོ་ནམ་མཁའ་དགྲ་འདུལ་ཁྱིམ་དུ་ལོག་པ་མཐོང་སྟེ། རབ་ཏུ་དགའ་བའི་ཉམས་ཀྱིས། ནམ་མཁའ་དགྲ་འདུལ། ཟེར་ཞིང་། ནམ་མཁའ་དགྲ་འདུལ་གྱིས་ཀྱང་གཅེན་པོ། ཟེར་བཞིན་རྒྱུགས་ཏེ། ཁོ་གཉིས་གཅིག་གིས་གཅིག་ལ་ཤིན་ཏུ་བརྩེ་བའི་ཉམས་ཀྱིས་འཐམས་ཏེ། མིག་ཆུ་ཁྲོམ་ཁྲོམ་དུ་བཞུར་བའི་སྐབས་དེར། གཅུང་མོ་ནམ་མཁའ་གསལ་སྒྲོན་གྱིས་འདི་སྐད། གཅེན་པོ་ལགས། ངའི་ཕུ་བོ་ནམ་མཁའ་དགྲ་འདུལ་ལགས་ཀྱིས་དྲག་སྔགས་ལ་སྦྱངས་ཏེ་གྲུབ་རྟགས་མང་བོ་ཞིག་འཁྲུངས་སྐད། དེ་རིང་ཕུ་བོ་ལགས་ཀྱིས་འཕྲུལ་ངག་ལ་བརྟེན་ནས་རྫུ་འཕྲུལ་ཞིག་སྟོན་རོགས་ཞུ། ཞེས་རེ་བ་བཏོན་པ་ན། ཨ་མས་ཀྱང་འཐད་པའི་བརྡ་ལ་མགོ་བོ་ལྕོག་ལྕོག་བྱེད་བཞིན་འདུག་དེ་ནས་ནམ་མཁའ་དགྲ་འདུལ་རྣམ་སྣང་ཆོས་བདུན་ལྟར་བསྡད་ཅིང་། གཏུམ་མོའི་མེ་དྲོད་ལྟར་བསྒོམས་ནས་རེ་ཞིག་འདས་པ་ན། ཐོག་མར་གོང་མཛུབ་གཉིས་ཀྱི་ཐོག་ནས་མེ་སྔོན་པོ་ཞིག་འབར་བ་དང་། མཐར་ནམ་མཁའ་དགྲ་འདུལ་ཡང་འོད་གོར་སྔོན་པོ་ཞིག་སྤྲུལ་ནས་ཤི་སྒྲ་དང་བཅས་ཏེ་ནམ་མཁའི་མཐོངས་སུ་དམར་འཚུབ་འཚུབ་འཚུབ་འཕུར་བས། ཨ་མ་དང་སྤུན་ཟླ་རྣམས་ཧ་ལས་ཏེ་ཁ་གདངས་ཤིང་མིག་ཅེར་ནས་ལྟ་བཞིན་རེ་ཞིག་ལུས།